གཅིག་ལས་གཅིག་འཚོ་བ་རྣོ་བ་ཡོད་རེད། རེད་བ། དེ་འཚོ་བའི་གི་རྟ་ལ་མ་ཞོན་པ་བྱས་ནས་རེད་བ། རྒྱུ་མཚན་གྱི་རྟ་ལ་ཞོན་བྱས་ནས་ཨ་ནི་ཐག་གཅོད་ཡོང་ཡས་ཐོག་ལ་ཡང་ངས་རེ་བ་དང་ཨ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་བ་ཡིན། ད་རིང་2023ཟླ་བ་9པའི་ཚེས་27རེས་གཟའ་ལྷག་པའི་གི་ཉིན་འདི་རེད། ལྷན་རྒྱས་ཚང་མ་ལོ་ལ་ཡ་ལྷག་དཀར་བཟང་ཅན་དུ་ཞུ་བ་ཡིན། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གཞི་རིམ་མི་མང་གི་ལས་འགུལ་སྤེལ་སར་འཚམས་གཟིགས་གནང་སྐབས། གཞི་རིམ་མི་མང་གི་ངོས་ནས་ཡ་རབས་བཟང་སྤྱོད་ལྡན་པའི་མཚན་ལྡན་ལས་འགུལ་སྤེལ་བར་བསྔགས་བརྗོད་དང་སྦྲགས། དེ་བཞིན། ཚོར་བའི་རྟ་ལ་མ་ཞོན་པར་རྒྱུ་མཚན་གྱི་རྟ་ལ་ཞོན་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་ཞིག་དང་། དེ་རྗེས་གཞི་རིམ་མི་མང་གི་ལས་འགུལ་བའི་ཚོགས་གཙོ་བསྟན་ལྷ་ལགས་དང་རྒྱུན་ལས་ཚེ་རིང་ཚེ་བརྟན་ལགས་ཀྱིས་དགོངས་ཚུལ་གསུངས་པ་ཁག་གཤམ་ལ་གསན་གཟིགས་ཡོང་བ་ཞུ། ལས་ཀ་བྱེད་འདུག་ལས་ཀ་བྱེད་འདུག་བྱེད་འདུག་ཐོག་མར་གཞི་རིམ་མི་མང་བོད་ཁུལ་བཞུགས་མི་མང་ཚོགས་རྣམ་པ་ལྷན་རྒྱས་དང་། དེ་བཞིན་གྱི་དེ་དངོས་སུ་ཕེབས་མ་ཕེབས་མ་ཐུབ་པ་ཡིན་ནའི་གི་ཨ་ནི་ཕྱོགས་ནས་ཅིག་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཚོགས་གཞོན་སྒེར་ངོས་ཀྱི་ཐོག་ནས་ཨ་ནི་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ད་ཁྱེད་རང་ཚོའི་གི་ལས་གཞི་འདི་དམིགས་ཡུལ་ངེས་ཅན་ཞིག་དང་ཨ་ནི་ཅིག་ག་སོར་བའི་འཆར་གཞི་ལྡན་པའི་ཐོག་ནས་ཡུལ་ཁྲིམས་དང་ཨ་ནི་ཅིག་བརྩི་བཀུར་དང་ཡོངས་རྫོགས་ཡོད་པའི་ཐོག་ནས་གནང་བསྡད་པ་འདི་ད་ངས་ཞུ་དགོས་ཡ་ཡོད་མ་རེད། ཚང་མས་སྤྱན་ལམ་དུ་ཡོད་རེད། ཚང་མ་ལོག་གི་ནམ་རྒྱུན་ང་རང་ཚོའི་དུ་བ་ལ་ཡ་ད་ངོ་རྒོལ་ཞུ་དགོས་རེད་ཞུ་འབོད་ཟེར་དགོས་རེད། དེའི་སྐབས་ལ་གནང་སྟངས་ག་འདྲས་བྱོས། དེ་རིང་ཁྱེད་རང་ཚོ་མི་ད་ག་ས་མང་པོ་ཕེབས་པ་ཡིན་ནའི་གི་རྣམ་པ་ཚོའི་གི་རྣམ་འགྱུར་རེད། ཀུན་སྤྱོད་རེད། ཨ་ནི་ཅིག་སྒྲིག་འཛུགས་དང་མཐུན་པའི་གི་ཨ་ནི་སོ་སོའི་གི་ག་སོ་རེད་ཞུ་འབོད་ཞུ་སའི་གི་ཨ་ནི་ས་གནས་གང་གནང་པ་དེ་ལ་ཡ་ཁྲིམས་མཐུན་གྱི་གཞུང་བཅས་བྱས་ནས་ཨ་ནི་ཁྱེད་རང་ཚོའི་གི་ད་བཅར་དགོས་ས་དེ་ག་ལ་བཅར། དེ་གནང་བསྡད་པ་དེ་ངས་དེ་ནས་ཞུ་དགོས་ཡ་ཡོད་མ་རེད། ཚང་མས་སྤྱན་ལམ་ལ་ཡོད་རེད། ཡིན་པ་ཡིན་ནའི་གི་ད་ག་སོ་རེད། མང་གཙོའི་གི་ལྟ་གྲུབ་ནང་ལོགས་ལ་ཡ་གཞི་རིམ་མང་ཚོགས་ཞི་བའི་འདུ་འཛོམས་བྱེད་ཡས་དེ་ཡོད་བསྡད་པ་ཞིག་རེད། རེད་པ། ཡིན་ནའི་གི་ཞི་བའི་འདུ་འཛོམས་གནང་བ་དེ་གི་གྲུབ་འབྲས་དེ་དེ་མ་ཐག་ལ་ཐོན་ཡས་ཀྱི་རེ་བ་བྱེད་ཡས་དེ་ཡང་ཨ་ནི་ཕྲན་བུའི་དགོངས་པ་བཞེས་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། རྣམ་པ་ཚོའི་གི་ལས་འགན་དེ་ག་རེ། མི་མང་ཚོས་བདམས་བཞག་པའི་གི་ཨ་ནི་སྤྱི་པའི་འཐུས་མི་ཚོས་གི་མི་མང་གི་མངོན་འདོད་གྲུབ་ཀྱི་འདུག་དང་མི་འདུག་འདི་ལྟ་ཡས་དེ་མི་མང་གི་དངོས་གནས་འགན་དང་དབང་ཆ་ཡོད་རེད། ཡིན་པ་ཡིན་ནའི་གི་ལས་དོན་གཅིག་གྲུབ་པ་བྱེད་པ་ལ་མི་མང་པོ་ཞེ་པོ་ཅིག་གི་རྣམ་དཔྱོད་ཀྱི་ཨ་ནི་ག་སོ་རེད་རྩལ་སྤྲུགས་བྱས་བྱས་ནས་ཨ་ནི་བབས་ས་གཅིག་ལ་བབས་ཀྱི་འདུག་དང་མི་འདུག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་ལྟའི་གི་ད་རྣམ་པ་ཚོའི་གི་རེ་བ་གཅིག་རང་ཅིག་ཡོད་ཟེར་ཡས་དེའི་ཐོག་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡ་ཕྱག་ལས་མ་གནང་པ་རྩ་བ་ཉིད་ནས་མ་རེད། དེ་ཡང་ཁྱེད་རང་ཚོས་མཁྱེན་གྱི་ཡོད་རེད། སྐབས་དང་པོ། སྐབས་གསུམ་པ། སྐབས་བཞི་པ། སྐབས་ལྔ་པ་གི་ནང་ལོགས་ལ་ཡ་ཐེངས་མ་བཞི་གི་ཐོག་ལ་ཡ་ཨ་ནི་མང་གཙོ་ཀ་བ་གསུམ་གྱི་ཐོག་ནས། རྒྱུན་ལས་ཀྱི་ཐོག་ནས་གནང་ཡོད་རེད། ཁྲིམས་ཞིབ་ཁང་གི་ཨ་ནི་བཀའ་ཤག་གི་བརྒྱུད་ནས་གནང་ཡོད་རེད། ད་ག་ནང་བཞིན་གྱི་སླར་ཡང་རྒྱུན་ལས་ཀྱི་ཐོག་ནས་སྐབས་ལྔ་པའི་ནང་ལ་གནང་བྱས་བྱས་ནས་གནང་པ་འདི་གས་ཚང་མ་ལོ་ཨ་ནི་ག་སོགས་རེད་ད། འདི་གས་ལ་ཡ་བཟོ་བཅོས་གྲོས་འཆར་གྱི་ངོ་བོ་ལ་ཡ་ཨ་ནི་ཅིག་ནུས་པ་ཐོན་པ་ཅིག་བཟོ་མ་ཐུབ་པ་བྱས་ནས་མར་འཛག་པ་ལ་བརྟེན་ནས་ཨ་ནི་ད་ལྟའི་གི་སྐབས་ལྔ་པའི་ནང་ལ་ཡ་ད་ལྟ་2024གི་སྤྱི་ཟླ་2པ་ཟེར་ཡས་ཀྱི་ཟླ་མཇུག་ལ་ཡ་ལས་བསྡོམས་འཇོག་དགོས་རེད་ཟེར་མཁན་གྱི་གྲོས་ཆོད་དེ་བཞག་དགོས་པ་ཆགས་པ་རེད། ད་དེ་དེ་ཡིན་དུས་ཙ་ནས་དེའི་གནས་སྟངས་ལ་བལྟས་ནས་ཨ་ནི་རྣམ་པ་ཚོས་ཀྱི་ད་མི་མང་གི་ཐུགས་བློ་མ་ཁེངས་པ་དེ་དངོས་འབྲེལ་རང་རེད། ཐུགས་ཁག་རྒྱུན་ནས་མེད། རེད་པ། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་60འི་རིང་ལ་ཡ་སྐུ་ལས་བསྐྱོན་བྱས་སྒྲིག་འཛུགས་བཟོས་བཞག་པ་དེ་ད་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཚོ་ལ་གནང་པའི་སྐབས་དེ་ལ་ཡ་ང་ཚོས་ཁྲ་རུག་རུག་ཉར་དགོས་ཡ་དེ་ང་ཚོའི་གི་ད་ལས་འགན་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་གི་དེ་གྲུབ་མ་ཐུབ་པ་དེ་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཡིན་ནའི་གི་དེ་གྲུབ་ཐུབ་པ་བྱེད་པ་ལ་ཡ་ཨ་ནི་ད་ལམ་ཁ་དེ་ག་རེ་རེད་ཟེར་དུས་ཨ་ནི་ཚོགས་ཆུང་བཙུགས་ཡོད་རེད། ཚོགས་ཆུང་བཙུགས་པ་ཚོས་ཀྱི་ཨ་ནི་ལས་བསྡོམས་དེ། ཚོགས་དྲུང་བརྒྱུད་ནས་ཚོགས་གཙོ་གཉིས་ལ་ཕེབས་དགོས་ཀྱི་ཡོད་རེད། དེ་ཕེབས་པའི་རྗེས་ལ་ཡ་ཨ་ནི་གཞི་ནས་ལས་རིམ་ནང་ལ་བཅུག་དགོས་ཀྱི་ཡོད་རེད། འགྲོ་སྟངས་འདི་འདུག་སེ་རེད། དེ་ཡིན་པ་ཡིན་ནའི་རྣམ་པ་ཚོས་ཀྱི་ག་ནས་གསན་པ་ཡིན་ན་ཚོགས་ཆུང་གི་སྙན་ཐོ་ཨ་ནི་ཕུལ་ཚར་ཤག་ད་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་བྱེད་ཀྱི་མི་འདུག་བསམ་པའི་གི་དགོངས་པ་ཅིག་ཡོད་ས་རེད། ང་ད་ལྟ་ཉི་མ་དང་པོའི་གི་རིང་ལ་ཡ་ཨ་ནི་ཅིག་གྲོས་ཚོགས་ལ་བཅར་བའི་སྐབས་ལ་བརྒྱུད་ལམ་ཁག་གི་སྐད་ཆ་དྲིས་སོང་། ཚོགས་གཙོ་ཚོགས་གཞོན་ལ་ཡ་ལས་བསྡོམས་དེ་འབྱོར་སོང་འབྱོར་མ་སོང་ཟེར། ལས་བསྡོམས་འབྱོར་མ་བྱུང་ཟེར་ལབ་ཡིན། མ་འབྱོར་བ་དེ་བདེན་པ་རང་ཡིན། དེ་ཡང་རྣམ་པ་ཚོ་ལ་ཡ་དབུ་སྐོར་ཞུས་བྱས་འབྱོར་བ་ཅིག་ལ་བཀག་ནས་ཨ་ནི་དཔེ་དེ་དགོས་པ་དང་རྒྱུ་མཚན་ཡོད་གནས་སྟངས་རྒྱུན་ནས་མེད། ཐུགས་ཡིད་ཆེས་དགོས་ཀྱི་རེད། མཆོག་གསུམ་དཔང་ལ་བཙུགས་ནས་དམ་བཅའ་ཞུ་མཁན་ཡིན། ར། དེའི་ཐོག་ནས་ཚོགས་ཆུང་གི་སྙན་ཐོ་ཁྱོན་ནས་འབྱོར་ཡོད་མ་རེད། ད་དུང་འདི་བརྒྱུད་ལམ་ཁག་ལ་བཏང་ཡོད་མེད་མི་ཤེས། དེའི་སྐབས་ལ་ག་རེ་ཞུས་ཡོད་ཞུས་པ་ཡིན་ན། གལ་ཏེ་ཚོགས་ཆུང་གི་སྙན་ཐོ་འབྱོར་བ་ཡིན་ན་ཨ་ནི་ལས་རིམ་ཡང་བཟོ་སྟངས་ཅིག་ཡོད་རེད། ལས་རིམ་ཚོགས་ཆུང་གི་ངོས་ནས་ག་འདྲས་སུ་བཅུག་དགོས་ཀྱི་འདུག་པས་དེ་འདྲའི་བཟོ་སྟངས་ཅིག་ཡོད་རེད་ཟེར་ཏེ་དེའི་སྐབས་ལ་འགྲེལ་བཤད་བརྒྱབ་པའི་བྱུང་། རེད་བ། ཡིན་པ་ཡིན་ནའི་གི་ད། ཚོགས་ཆུང་གི་སྙན་ཐོ་ཕེབས་ཡོད་མ་རེད། སྙན་ཐོ་ཕེབས་མེད་པ་ཡིན་ཙང་ཨ་ནི་སྙན་ཐོའི་ཐོག་ལ་ཡ། ད་ཆེད་འཛུགས་ཚོགས་ཆུང་བཙུགས་པའི་གི་ལས་དོན་གྱི་ཐོག་ལ་གྲོས་ཚོགས་ནང་ལ་བགྲོ་གླེང་མི་ཆོག་ཟེར་ནས་ཁྲིམས་ཀྱིས་བཀག་བཞག་ཡོད་རེད། དེ་ཡིན་དུས་ཙམ་ནས་བ། བཀུར་འོས་སྤྱི་འཐུས་རྣམ་པ་ཨ་ནི་ཅིག་གསུང་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི་ཁྲིམས་ཀྱིས་བཀག་པ་དེ། ཡང་ཚང་མ་ཚོས་མཁྱེན་དགོས་རེད་བ། དེ་རྣམ་པ་ཚོའི་གི་ཐུགས་ལ་ཡ་སྤྱི་འཐུས་ཚོས་གི་དེ་ཡས་གསུང་མ་སོང་དེ་ཡས་གསུང་མ་སོང་བསམ་པའི་གི་ཨ་ནི་ཐུགས་ལ་ཡ་དགོངས་པ་ཡོད་པ་ཡིན་ན་ཨ་ནི་དེ་གནས་སྟངས་དེ་འདྲས་སུ་རེད་ཟེར་བྱས་ཞུ་ཡས་ཅིག་དེ་ནས་ད་རྣམ་པ་ཚོས་གི་ཨ་ནི་ཚོགས་གཙོ་དང་ད་འཐུས་མི་ཁོང་རྣམ་གཉིས་ཕེབས་པའི་སྐབས་དེ་ལ་ང་ཚོས་ཞུ་ཡས་བྱུང་། ད་དེ་སྙན་ཐོ་ཆ་ཚང་གནང་མ་ཐུབ་པ་ཡིན་པ་ཡིན་ནའི་གི་སྙན་ཐོའི་ནང་ནས་ཨ་ནི་ཅིག་ང་ཚོ་ལ་ཡ་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ཁྲིམས་ཞིབ་ཁང་དང་འབྲེལ་བའི་གི་ཨ་ནི་ཁྲིམས་འཆར་དེ་ཨ་ནི་དེ་གཅིག་པོ་ཅིག་གནང་རོགས་གནང་ཞེས་བྱས་རེ་བ་ཞིག་བཏོན་གནང་སོང་། དེ་ང་ནི་ཚོགས་གཙོ་གཉིས་ཀྱིས་མ་བལྟས་པ་མ་རེད། ཁྲིམས་ནང་ལ་ཡ་དེ་ག་བ་ལྟ་དགོས་འདུག་པས་བལྟས་བྱས་བྱས་ནས་ཨ་ནི་ཅིག་གཅིག་པོ་ཅིག་ག་སོགས་རེད། སྙན་ཐོ་ཡོངས་རྫོགས་མ་སླེབས་པ་ཡིན་ནའི་གི་གནད་དོན་གཅིག་གི་ཐོག་ལ་ཡ་དེ་འདྲས་ཀྱི་བགྲོ་གླེང་བྱེད་ཡས་ཀྱི་ཨ་ནི་ཅིག་དགོས་ཡུལ་ཞིག་འདུག་མི་འདུག་དེ་བལྟས་པ་ཡིན་ཞེས་ཞུས་ཡོད། དེ་འདྲས་བལྟས་པ་ཡིན་ཏེ་ནམ་ཡང་ག་བ་ལས་ཀའི་ཨ་ནི་དེའི་ཆ་ཤས་ཅིག་ཡར་སྒྲུག་བྱས་གྲོས་ཚོགས་ནང་བགྲོ་གླེང་བྱེད་ཆོག་ཡས་ཀྱི་ཨ་ནི་གོ་སྐབས་འདྲ་པོ་དེ་རྩ་བ་ཉིད་ནས་མི་འདུག་ཞེས་ཞུས་ཡོད། དེ་ཡིན་དུས། ད་ང་དེ་ལ་ཡ་ག་སོགས་རེད། སླེབས་པ་དེ་གིས་ག་རེ་ཁོ་རང་ཉིད་ལ་ཞུས་པའི་གི་བསྐྱར་ཟློས་བྱས་ཙམ་མ་གཞི་ང་ལ་དམིགས་བསལ་གྱི་ཐད་ཀར་དེ་ནས་རྣམ་དཔྱོད་ལྡན་པའི་ང་ལ་ཡ་ཞུ་ཡས་རྒྱུན་ནས་ཡོང་མ་རེད། གང་ཡིན་ཟེར་ན་དེ་གཞུང་འབྲེལ་གྱི་ཁ་སང་ང་ཚོ་འཛོམས་པའི་སྐབས་ལ་ད་ག་རང་ཞུས་པ་རེད། དེ་ཡིན་དུས་ཙམ་ནས་མང་གཙོའི་དུས་ཆེན་སྐབས་ལ་ད་ག་རེ་ཅིག་གྲོས་ཆོད་དེ་གུང་ཁྲན་གྱི་ཐོག་ནས་དེ་གྲོས་ཆོད་དེ་ག་དུས་ཕེབས་ཀྱི་ཡོད་པ་དེ་ཞུས་ཡོད་རེད། ཚོགས་འདུའི་དབུ་འབྱེད་ཀྱི་གཏམ་བཤད་ནང་ལ་སྐད་ཆ་ན་རྣམ་པ་ཚོ་དེ་ལ་ཡ་དངོས་གནས་ཅིག་མ་བསྐུལ་དང་བླངས་ཀྱི་ཐོག་ནས་ངལ་བ་ཁྱད་དུ་བསད་བྱས་བྱས་དེ་ལ་ཡ་དཀའ་ལས་རྒྱབ་བྱས་བྱས་རྒྱ་རང་འཁུར་གྱི་ཐོག་ནས་སོ་སོའི་སྐུ་གཟུགས་ལ་ཡ་ཨ་ནི་ཅིག་ག་སོགས་རེད། ད་ནད་གཞི་ག་རེ་ཕོག་པ་ཡིན་ནའི་གི་ནད་གཞི་དེ་གས་ལ་ལྟོས་མེད་ཀྱི་ཐོག་ནས་ཨ་ནི་ཁྱེད་རང་ཚོས་བློས་བཏང་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ལ་ཡ་དེ་གས་དེ་ལ་ང་ཚོའི་གདེང་འཇོག་དང་གུས་བརྩི་གི་ཐོག་ནས་ད་ཁྱེད་རང་ཚོ་མི་དེ་བཞུགས་བཞུགས་ཡས་དེ་ཁྱེད་རང་ཚོའི་སྐུ་དབང་རེད། ཡིན་པ་ཡིན་ནའི་གི་བཞུགས་ནས་དེ་རིང་གི་དེ་ལ་གྲུབ་འབྲས་ཐོན་ཡས་མེད་པ་དེ་ང་ཚོས་གསལ་པོ་བཟོས་པའི་སྐད་ཆ་རེད། ད་དེ་གི་ནང་ལོགས་ལ་ཡ་ཅིག་དེ་ཞུས་བྱས་བྱས། དེ་སྐབས་ལ་ཞུ་རྒྱུ་བྱུང་། ད་དེ་རིང་འདི་ལ་རྩ་བ་ཉིད་ནས་ཨ་ནི་ག་སོགས་རེད། ད་ཁྲིམས་ཞིབ་ཁང་དང་འབྲེལ་བའི་གི་ཁྲིམས་འཆར་འཁྱེར་ཡས་དེ། དེ་རིང་དེ་ལ་རྒྱུན་ནས་ཁྲིམས་འཆར་རྒྱུན་ནས་མེད་པའི་རྒྱུ་མཚན་ག་རེ་ཟེར་ན། ཁྲིམས་ཞིབ་བསྐྱར་ཞིབ་ཚོགས་ཆུང་ཟེར་ཡོད་དུས་ཁོ་ཚོའི་གི་ཁྲིམས་འཆར་དེ་མ་སླེབས་བར་དུ་ཨ་ནི་ཁྲིམས་སྒྲིག་གི་ཐོག་ལ་ཕལ་ཆེར་བཀའ་མོལ་གནང་ཡས་དེ་ཨ་ནི་མཛད་དཀའ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲ་གི་ཐོག་ནས་ཁོང་ཚོས་གནང་མ་ཐུབ་པའི་གི་གནས་སྟངས་དུ་བཤད་ཡོད། འདི་སྐབས་དེ་ལས་ཞུ་རྒྱུ་བྱུང་། ཁོ་རང་གཉིས་ཚོགས་གཙོ་དང་འཐུས་མི་ཁོ་རང་ཚོ་ལ་ཡང་རྣམ་པ་ཚོ་བྱུང་བ་ཡིན་ན་ནི་ད་ཁྱེད་རང་ཚོའི་གི་ཅིག་མི་མང་གི་ཨ་ནི་ཅིག་མི་མང་གི་བཀུར་བའི་སྤྱི་པའི་འཐུས་མི་ཚོས་གི་ཨ་ནི་ཐུགས་བློ་ཕམ་པ་གནང་གི་མེད་པའི་རྣམ་འགྱུར་དེ་ནི་ཐོན་སོང་། ཧ་ གོ་སོང་། མི་རེ་ངོ་རེ་ལ་ཡ་ཕྱག་བྲིས་གནང་ཡོད་རེད། ཚང་མས་མཁྱེན་རྟོགས་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་གནམ་གཤིས་དེ་སྐབས་དེ་ལ་ཉི་མ་ཚ་པོ་ཡོད་མ་རེད། དེ་སྐབས་དེ་ལ་ད་ཅིག་ཆར་པས་བརྡུངས་བྱས་བྱས་ཐབ་ཁུ་བྲེལ་ལ་ཚོ་ག་འདྲ་རེ་བྱེད་ཡོང་བསམ་པའི་སེམས་འཚབ་དེ་དང་པོ་ནས་གནང་ཡོད། རེད་པ། འདི་ཞུས་པ་ཡིན་ན་རྣམ་པ་ཚོས་ཐུགས་ཡིད་ཆེས་ཀྱི་ཡོད་མེད་མི་ཤེས། མཚན་ནག་ཁུང་ལ་ཆར་པ་བརྒྱབ། ཉིན་གུང་ཉི་མ་གཅིག་ཤར་དུ་ཤོག་ཟེར་བའི་སྨོན་ལམ་ཡན་ཆད་ནས་བརྒྱབ་པ་ཡིན། འོ་ལེ་རང་། ད་ཡིན་པ་ཡིན་ནའི་གི་ག་སོ་རེད་ད། སྨོན་ལམ་ཙམ་རེད། མཆོག་གསུམ་ལ་ཡ་རེ་བ་འདོན་ཡས་ཙམ་མི་ཤེས་གལ་ལྷག་ཡོད་མ་རེད་པ། དེ་ག་ཙམ་མ་རེད། དེ་ལས་སྨན་ཁང་ལ་ཡང་ནད་པ་དང་པོ་ག་དུས་སླེབས་སོང་། ནད་པ་དེ་མར་རྫོང་ནང་ལ་ཁྲིད། དེ་ནས་རླངས་ཕ་གི་ལ་ཕོར་ཊིས་ཊི་ཚང་མ་གཅིག་གཅིག་གཉིས་གཉིས་འབྲེལ་བ་བྱས་བྱས་རྒྱུས་མངའ་བྱེད་ཀྱི་ཡོད། གནས་སྟངས་ག་རེ་ཆགས་འདུག་ལ། དེར་ཡོང་མ་ཐུབ་ཡས་དེ་གས་གཅིག་བྱས་ན་རྣམ་པ་ཚོའི་ནང་ལོགས་ལ་ཁ་ཤས་ཀྱི་ཐུགས་ཕམ་ཏན་ཏན་བྱུང་ཡོད་རེད། ད་དེ་ང་ཚོས་འོས་བླུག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 ་དེ་ང་ཚོ་མི་མང་སླེབས་དུས་ཟེར་ནས་མོ་དེ་མིང་གང་པོ་དེ་ཐམས་ཅད་ཡ་གི་ལ་ཡ་ཕུ་རུ་ཅིག་ཐམས་ཅད་དེ་ཤ་ཁུང་པ་ཡོང་སྲིད་ཀྱི་རེད། དེ་རང་གཞན་རོགས་གསུམ་ཚང་མ་ལོ་ད་ག་སོ་རེད། ཉེ་རིང་ཆགས་སྡང་དང་བྲལ་ཡོང་བ་ང་ཚོ་སོ་སོའི་གི་འདོད་པ་དེ་མ་མཐུན་པ་ཡིན་ན་ཨ་ནི་རང་བཞིན་གྱི་ཚོར་བ་སླེབས་ཡས་ཀྱི་ཆོས་ཉིད་རེད། ཁག་མེད། ཡིན་ལ་ཡིན་ནའི་གི་ཡ་གི་ལ་བསྡད་བྱས་བྱས་ནས་ལས་འཆར་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་ལ་ཡ་ལྟོས་མེད་བྱས་བྱས་མ་སླེབས་པ་རྒྱུན་ནས་མ་རེད། ཁ་སང་ཆུ་ཚོད་4་དང་ཕྱེད་ཀ་བར་དུ། ཆུ་ཚོད་9་པ་ནས་བྱས་བྱས་ཁ་ཅིག་ནས་ད་གྲོས་ཚོགས་ཚུགས་ཐུབ་པའི་གི་ཐོག་ལ་གོ་བསྡུར་སྦྱང་བཤད་བྱས་ག་པར་འགྲོ་དགོས་པའི་ག་རེ་ཐུག་དགོས་པའི་དེ་གའི་གི་ཐོག་ལ་རེད། ཁ་སང་ཆུ་ཚོད་9་དང་ཕྱེད་ཀ་ནས་ཆུ་ཚོད་4་དང་ཕྱེད་ཀ་བར་དུ་རྒྱུན་ནས་མུ་མཐུད་ནས་ང་ཚོ་ཅིག་ཕྱི་མི་ཐུག་དགོས་ཡ་ཡོད་རེད། གསར་འགོད་པ་ཐུག་དགོས་ཡ་ཡོད་རེད། ང་རང་ཚོའི་གི་དོན་དག་ད་ཅིག་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་དེའི་ཐོག་ལ་ཡ་ཨ་ནི་ཅིག་ད་ཚུགས་ཐུབ་ཡས་བཟོ་དགོས་ཡ་དེ་ཚོགས་གཙོ་གཉིས་ཀྱི་ལས་འགན་ཆགས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡོང་མ་ཐུབ་པ་རེད། ད་དེ་རིང་གི་ཆ་ལ་ཡ་ཨ་ནི་ཕ་གིའི་སྐྱབས་མགོན་རིན་པོ་ཆེ་ཕ་གིའི་ཆིབས་བསྒྱུར་གནང་གི་ཡོད་ཙང་ཨ་ནི་ད་སྲིད་སྐྱོང་དང་ཚོགས་གཙོ་ཁོ་རང་ཚོ་ཕར་གདན་འདྲེན་ཞུས་པ་ཡིན་ཙང་ཨ་ནི་ཕར་ཕེབས་པ་ཡིན་དུས་ཙང་ནས་ང་དེ་ལ་ཡ་ད་དུས་ཚོད་ཅིག་སྟོང་པ་ཡིན་དུས་ཨ་ནི་ངས་ཞོགས་ཀས་ནས་རང་ཚོགས་དྲུང་ལ་ཡ་ད་དེ་རིང་ང་གཞི་རིམ་མི་མང་ཐུག་ཡས་ཀྱི་ཆུ་ཚོད་12་བར་དུ་ང་ལ་གོ་སྐབས་ཅིག་ཡོད་ཟེར་ཏེ་སྟོང་པ་ཅིག་ཨ་ནི་དེ་ཡིན་དུས་ཙང་ནས་ཨ་ནི་ང་དེ་རིང་མི་མང་ཅིག་ཐུག་ག་མ་ཕྱིན་པ་ཡིན་ན། གཞི་རིམ་མི་མང་རྒྱ་ཆེ་མང་ཚོགས་དེ་ཡིན་དེ་ཡིན། ལྷག་པར་དུ་1959འི་ནང་ལ་ཡ། བོད་ཤོར་བའི་གི་དཀའ་ངལ་འཕྲད་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོའི་གི་ཅིག་རང་དབང་སླར་གསོའི་ཆེད་དུ་སྒྲིག་འཛུགས་བཟོས་བསྡད་མཁན་གྱི་སྐུ་ལས་རྒྱག་མཁན་གྱི་དབུ་དཀར་པོ་དེ་ཚོ་ཡོད་དུས་ཙ་ནས་ད་ང་མ་ཕྱིན་པ་ཡིན་ན་ལས་རྒྱུ་འབྲས་འགྲུབ་མ་རེད། དེ་ཡིན་དུས་ཙ་ནས་པ། ཅིག་ང་ལ་གའི་ཐོས་པ་གའི་བཤད་ཡོད་མ་རེད། གསར་འགོད་པས་གའི་ད་ག་པར་ཕྱིན་པ་ཡིན་ནའི་གའི་ཤག་དང་ཅིག་རེད་ཅིག་གསུང་གི་འདུག་གསུང་གི་འདུག་སྟེ། ག་རེ་བཤད་འོ་རེད། ད་ཁ་ཆག་སྣ་རལ་བྱས་ནས་བཤད། བཟང་ཕྱོགས་ཀྱི་རྣམ་པ་གང་ཡང་བཤད་ཡས་མི་འདུག་ཨ་ནི་ཅིག་གསར་འགོད་པ་ལ་དོན་སུ་དོན་སུ་བྱས་པའི་གི་ཕན་ཐོགས་ཡས་གའི་མི་འདུག་བ། དེ་ཡིན་དུས་ཙ་ནས་ཨ་ནི་ཁོ་རང་ཚོ་ལས་ཀའི་ཕལ་ཆེར་ཐུགས་ཕམ་བྱུང་ཡོད་ཀྱི་རེད། ད་འགོ་ཁྲིད་མཁན་དེ་ཚོའི་གི་ཅིག་གནས་ཚུལ་ཙམ་ཡང་སྤྲད་ཀྱི་མི་འདུག་དགོངས་པ་དེ་འདྲ་བྱུང་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་གི་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་གི་བརྒྱུད་ལམ་འདི་བརྒྱུད་བྱས་ཞུ་གི་ཡོད། གསར་པ་རེ་ཅིག་ལྟར་མོ་ཅིག་བཟང་ཕྱོགས་ཀྱི་རྣམ་པ་རེ་ཅིག་ཡོད་ན་དགའ་དགའ་སྤྲོ་སྤྲོ་ངང་ནས་རྣམ་པ་ཚོ་ང་ཚོའི་གི་ཐད་རོགས་གནང་ཞུ་གི་རེད། ཡིན་པ་ཡིན་ནའི་གི་ད་དེ་འདྲ་ཅིག་མེད་དུས་ཙ་ནས་ང་ཚོ་ག་ཞུ་བ་རེད། ད་ད་ག་རང་བསྐྱར་ཟློས་བྱས་བྱས་མ་ཎི་ར་ཅིག་ཡིན་ན་ནི་མ་ཎི་བསགས་པའི་གི་དགེ་བ་ཞིག་ཡོད་རེད་པ། ཨེ་ཀེ་ཁ་ཆག་སྣ་རལ་དེ་དྲང་དེ་ནི་དགེ་བ་ཡང་ཡོད་མ་རེད། ད་ལོའི་ཀེ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་འགྲོ་བསམ་པའི་སུན་སྣང་སླེབས་ཡས་ཀྱི་ཉེན་ཁ་ཆེ་ཡས་ཡོད་དེ་རེད། དེའི་ཐོག་ནས་དེ་རིང་ང་ཁྱེད་རང་ཚོ་ཕེབས་ཐོག་ནས་བཅར་བ་ཡིན། བཅར་བ་ཙམ་དུ་མ་ཟད་པའི་གི་ང་ཚོའི་རེ་བ་ལ་ཡ། ད་དེ་རིང་གི་ང་ཚོའི་གནས་སྟངས་དེ་འདྲ་ཞིག་རེད། གྲོས་ཚོགས་དེ་འདྲ་ཚུགས་ཐུབ་དང་མ་ཐུབ། ཚུགས་ཐུབ་པ་ཡིན་ན་ད་ང་ཚོ་ག་རེ་ཆགས་ཀྱི་རེད་པས། ཉི་མ་རྒྱུན་ནས་ཡོད་མ་རེད། དེའི་གནས་སྟངས་དེ་ཁོ་ད་ང་ཚོ་ཅིག་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་ཚོས་དེ་ལ་ཡ་ཅིག་སྒྲུབ་རྒྱུ་མེད་པའི་ལས་ཅིག་ལ་ཡ་ཨ་ནི་བརྩོན་བསྡད་པ་ཡིན་ན་ཨ་ཁྱེད་རང་ཚོའི་སྐུ་གཟུགས་མི་གཅིག་གི་སྐུ་གཟུགས་ལ་ཡ་དོ་ཕོག་བྱུང་བ་ཡིན་པ་ཡིན་ནའི་གི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་མི་ཅིག་མེད་པ་ཆགས་པ་ཡིན་དུས་ཙ་ནས་གད་མོ་བཟོ་ཡས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་ཚོའི་གི་སྒྲིག་འཛུགས་ཀྱི་ཨ་ནི་བྱེད་སྒོའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། གཞི་རིམ་མི་མང་གི་ལུས་སེམས་ལ་ཡིན་པ་ཡིན་ནའི་གི་ཨ་ནི་ཅིག་བདེ་བ་སྤྲད་ཡས་ཀྱི་ཆེད་དུ་སྒྲིག་འཛུགས་ཀྱི་ལས་འགན་སྤྲད་ཡོད་རེད། དེའི་བྱས་ལ་ཡིན་ནའི་གི་དེ་ང་མ་ཕྱིན་པ་ཡིན་ན་ད་ཏག་ཏག་བསྡད་ཀྱི་མ་རེད་བསམ་པའི་ང་རང་གི་ཅིག་ཚོར་བ་གཅིག་རེད། འདི་ཙམ་མ་ཟད་པའི་གི་དེ་བ་སྐུ་བགྲེས་པ་སྐུ་དཀར་པོ་ཁ་ཤས་ཅིག་གིས། ད་ག་རེ་ཁྱེད་མི་གསུམ་ཚང་མ་ཡོང་གི། ཁྱེད་རང་ནི་རྒྱུན་ནས་ཡོང་ཡ་མི་འདུག་ཟེར་དུས། ང་ཡ་གི་ལ་ཡ་མིང་སྐམ་པོ་དེ་གི་ཐག་པ་བཏགས་བཞག་དུས་ཙ་ནས་ང་ཅིག་སྟོང་པ་རྒྱུན་ནས་ཡོང་མ་རེད། ཡ་གི་ལས་ཁུངས་ནང་ལོགས་ཆུ་ཚོད་9་པ་ནས་5་པ་བར་དུ་ཙ་ནས་5་པ་ནས་རྣམ་པ་ཚོ་བྲོས་འགྲོ་གི་ཡོད་རེད། འདུག་ཤེས་བྱས་རེད་ཤེས་བྱས་ཞུ་གི་ཡིན། དེ་ཡིན་དུས་ད་དེ་རིང་ངས་དེ་བརྒྱུད་ལམ་འདིའི་ཐོག་ནས་རྣམ་པ་ཚོ་ལ་རེ་བ་དང་འབོད་སྐུལ་ག་རེ་ཞུ་གི་ཡོད་ལབ་ཡིན་ན། ཁ་སང་ད་ལྟ་ད་ངས་ཀྱི་ག་སོགས་རེད། སྤྱི་ཚོགས་དྲ་ལམ་འདི་ངས་རྒྱུན་ནས་ལྟ་གི་ཡོད་མ་རེད་ད། སོ་སོ་སོ་གདམ་ག་ཅིག་གི་ཐོག་ནས། དུས་ཚོད་ཡོད་ན་ནི་དངོས་གནས་ནི་ལྟ་མཁན་ཚོ་ལ་སྡུག་ཅག་རེ་ཞུ་གི་མེད། ངས་ནི་རྒྱུན་ནས་འདི་ལྟ་གི་མེད། འདི་ལྟ་ནི། ང་རྒྱལ་དང་ཕྲག་དོག་ལངས་ཡས་མེད་ཞེས་འདི་མ་འཇོན་ཡས་ཅིག་ནི་རྒྱུན་ནས་མི་འདུག་དེ་ཡིན་དུས་སོ་སོ་གདམ་ག་ཅིག་ལས་ཅིག་གི་ཐོག་ནས་རྒྱུན་ནས་ལྟ་གི་ཡོད་མ་རེད། དེ་ཡིན་དུས་ཙ་ནས་ད་ལྟ་དེ་ནས་ལས་བསྡོམས་གསུངས་པ་ནང་བཞིན་སྤྱི་འཐུས་ཚོ་ཕེབས་སོང་། ཁོ་རང་ཚོའི་གི་ཐོག་ནས་ཀྱི་ཨ་ནི་ཅིག་ལས་འགུལ་མཚམས་འཇོག་གི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་ཅེས་བྱས་གསུངས་སོང་། ཟེར་བ་ནང་བཞིན་ངས་ཀྱི་ང་སྒེར་གྱི་ངོས་ནས། སྤྱི་འཐུས་ཚོགས་གཞོན་གྱི་མིང་འཁུར་མཁན་སྒྲོལ་མ་ཚེ་རིང་གི་ཐོག་ནས་ཁྱེད་རང་ཚོ་ཚང་མ་ལོ་ལ་ཡ་གུས་བཀུར་གྱི་ཐོག་ནས་རེད་པ། བརྩེ་བ་ཆེན་པོའི་ཐོག་ནས་ད་འདུག་སེ་ཞུས་པ་ཡིན་ན་ཕན་ཐོགས་རྒྱུན་ནས་ཡོད་མ་རེད་ཟེར། སྐབས་བདུན་པའི་གི་གྲོས་ཚོགས་ཕྱི་ཟླ་3་པའི་ནང་ལ་ནི་ཕེབས་ཡས་ཡིན་པ་རེད། དེའི་ནང་ལོགས་ལ་ཡ་ཕེབས་ཀྱི་རེད། ཕེབས་པའི་སྐབས་དེ་ལ་ཡ་ཨ་ནི་དེ་བས་སྤྱི་འཐུས་རྣམ་པའི་གི་རྣམ་དཔྱོད་ཀྱི་ད་ག་འདྲས་ཤིག་གནང་གི་འདུག་ཨ་ནི་གཟིགས་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཞི་དེ་རིང་དེ་ལ་ཡ་དུས་ཚོད་ཀྱི་ཆ་ནས་གལ་ཡོད་མ་རེད། ལས་བསྡོམས་མ་སླེབས་པའི་ཆ་ནས་གལ་ཨ་ནི་ང་ཚོས་ཀྱི་ཁྱེར་ཤེས་སྟངས་ཡོད་མ་རེད། དེ་ཡིན་དུས་ཙ་ནས་ངེས་པར་དུ་ག་སོགས་རེད། ད་ང་ཚོ་གོ་ཤེས་ཉན་ཤེས་ཡོད་པའི་ཐོག་ནས་ལ་ཁྱེད་རང་ཚོ་གཅིག་གི་སྐུ་གཟུགས་ལ་ཡ་ཨ་ནི་གཅིག་མ་བདེ་བའི་གི་ཨ་ནི་གཅིག་རྣམ་པ་བྱུང་བ་ཡིན་ན་ང་ཚོ་སྐྱིད་པོ་མི་འདུག་ང་ཚོ་བདེ་པོ་མི་འདུག་ཡིན་ནའི་ཀྱེ་གཅིག་གཅིག་གཉིས་གཉིས་ཕྱིན་ལ་ཕྱིན་ནས་ད་ག་འདྲ་འདུག་ཟེར་ལབ་ཡས་ཀྱི་གནས་བབ་དེ་ད་ཁག་པོ་འདུག་ལས་འགན་གྱི་ཆ་ནས། དེ་ཡིན་དུས་ཙ་ནས་ཁྱེད་རང་ཚོའི་གི་འགོ་ཁྲིད་མཁན་གྱི་འགོ་ཁྲིད། སུ་རེད། དེ་མཉམ་དུ་འགྲོ་མཁན་གྱི་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་གཅིག་འགོ་ཁྲིད་མཁན་ཚོའི་གི་ཞལ་ལ་ཉན། རེད་བ། ད་ལྟ་སྤྱོད་འཇུག་ནང་ལ་ཚིག་ཅིག་འདུག་བ། ང་འདི་ཕན་པོ་ཞེ་པོ་ཅིག་ཡོད། གལ་ཏེ་བཅོས་སུ་ཡོད་ན་ནི་ཟེར་ཞིག་འདུག་བ། ཡོང་ཡས་ཡོད་པ་བྱས་ན་ཡིན་ད་ཡིན། ང་ཚོ་ཡོང་ཡས་མེད་པ་ཤེས་བཞིན་དུ་ཨ་ནི་ང་ཚོ་དེ་ལ་འདུག་སེ་བྱས་ད་དུང་སྐུ་གཟུགས་སྐྱོན་ནས་བཞུགས་པ་ཡིན་ན་ཨ་ནི་ང་ཚོ་ཅིག་དོན་དག་དེ་གྲུབ་འབྲས་སོན་ཡས་མེད་པ་ཧ་གོ་དུས་ཙ་ནས་ཨ་ནི་ངེས་པ་ཁྱད་དུ་བསད་པ་ཡིན་ནའི་གལ་ཏེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་ཙ་ནས་རྣམ་པ་ཚོས་ངེས་པར་དུ་མི་གཅིག་གཅིག་གཉིས་གཉིས་ཀྱི་དགོངས་པ་བཞེས་རོགས་གནང་། རེད་བ། གཅིག་ད་ལྟ་དེ་ལ་ཡང་རྣམ་པ་ཚོ་ས་གནས་25་ནས་ཕེབས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ག་ས་ག་ནས་ཕེབས་བྱས་བྱས་འདུག་སེ་ཡོད་རེད། དེ་ཡིན་དུས་ཙ་ནས་དེའི་གི་ཨ་ནི་གཅིག་མི་འཐུས་ཚོ་ཡར་འཛོམས་པའི་སྐབས་དེ་ལ་ཡང་གཅིག་རྣམ་དཔྱོད་ལྡན་པའི་ཐག་གཅོད་ཐོག་ནས་ཕེབས་ཡས། རེད་བ། གཅིག་མུ་མཐུད་ནས་འདུག་སེ་བཞུགས་པ་ཡིན་ན། ནི་དགེ་མཚན་ཁྱོན་ནས་ཡོད་མ་རེད་ཅེས་དེ་རིང་ངས་ལག་གཉིས་ཐལ་མོ་སྦྱར་བྱས་ཁྱེད་རང་ཚོ་ལ་ཡང་ཁྱེད་རང་ཚོ་གི་གོ་དོན་དེ་ནི་སྤྱི་པའི་འཐུས་མི་ཚོས་གསན་ཡོད་རེད། ད་ཁྱེད་རང་ཚོས་ཀྱི་ཅིག་འགོ་བཙུགས་དུས་བཙུགས། བཞག་དུས་བཞག་མ་འོངས་པ་ལ་ག་རེ་གནང་གི་ཡོད་མེད་ཡང་རྣམ་པ་ཚོས་ཀྱི་སྐུ་དབང་རེད། དེའི་ཐོག་ལ་ཡང་ང་ཚོས་གང་ཡང་ཞུ་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་ཙ་ནས་ངེས་པར་དུ་ཨ་ནི་ཅིག་ད་ལྟའི་ལས་འགུལ་དེ། ག་སོང་རེད། ད་རྣམ་དཔྱོད་ལྡན་པའི་ཐོག་ནས་ཁྱེད་རང་ཚོས་ཀྱི་དེ་ལ་ཡ་ད་ཅིག་གནང་སྟངས་དེ་གས་དེ་ཨ་ནི་གནང་པ་རེད། ད་ལྟ་མར་བྲོས་འགྲོ་བའི་སྐབས་ལ་གས་ཡ་གས་དེ་དངོས་གནས་ག་སོང་རེད། རྒྱལ་ཁ་ཐོབ་མ་ཐོབ་ཀྱི་སྐད་ཆ་མ་རེད། ད་དེ་འདི་ག་རེ་ཟེར་ན་གཞི་རིམ་མང་ཚོགས་ལ་མི་མང་གིས་བདམས་པའི་སྤྱི་མི་ཚོས་ཀྱི་གནང་སྟངས་དེ་འགྲིག་མ་འགྲིག་ཤེས་ཡས་ཀྱི་སྐུ་དབང་དེ་ཡོད་པའི་ཆ་ནས་ཁྱེད་རང་ཚོ་ཕེབས་པ་ཡིན་དུས་ཙ་ནས་དེ་གི་ཨ་ནི་ཁྱེད་རང་ཚོ་གི་བརྡ་ལན་དེ་གསལ་པོ་ཞེ་པོ་ཅིག་དེ་རིང་འདི་ནས་གནང་ཡོད་པ། བྱས་ཙང་ག་རེ་ག་རེ་ཅིག་བྱེད་ཀྱི་ཡོད་རེད་ཟེར་ངས་ཀྱི་དེ་བསམ་གྱི་ཡོད། དེ་ཡིན་དུས་ད་ང་སྐད་ཆ་མང་ནས་སྐད་ཆ་ག་རང་ལྟ་སྐྱོར་བྱེད་ཡས་མི་ཞིག་གལ་ཡོད་མ་རེད། ཁྱེད་རང་ཚོ་ཚང་མས་ཀྱི་ག་སོགས་རེད། ད་རྣམ་དཔྱོད་ལྡན་པའི་ཐག་གཅོད་ཅིག་གནང་ཡས་ཐོག་ལ་ཡང་ངས་རེ་བ་ཞུ་གི་ཡོད། ཨ་ནི་ཚང་མས་དགོངས་བཞེས་གནང་རོགས་གནང་། ཚོར་བ་མེད་པ་སུ་གང་ཡོད་མ་རེད། ཚང་མ་ལོ། གཅིག་ལས་གཅིག་ཚོར་བ་རྣོ་བ་ཡོད་རེད། བ། དེ་ཚོར་བའི་གི་རྟ་ལ་མ་ཞོན་པ་བྱས་ནས་བ། རྒྱུ་མཚན་གྱི་རྟ་ལ་ཞོན་བྱས་ནས་ཨ་ནི་ཐག་གཅོད་ཡོང་ཡས་ཐོག་ལ་ཡང་ངས་རེ་བ་དང་ཨ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ངོ་ཚོགས་གཞོན་མཆོག་གིས་བཀའ་སློབ་དེ་མ་ཧ་ཅང་གི་ཡག་པོ་གནང་སོང་། ཨ་ནི་མང་ཚོགས་ཚང་མ་ལོ་གི་སེམས་ཡོད་རེད། ངེད་ཀྱི་དེ་གཞི་རིམ་མི་མང་གི་དབུས་རྒྱུན་ལས་དང་ དེར་ཕེབས་པའི་གི་ཚོགས་མི་ཚང་མ་ལོ་ས་གནས་ཀྱི་རྒྱུན་ལས་ཚང་མའི་ཚབ་ཞུས་ཏེ་སྐུ་ངོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ད་ད་ལྟ་དེ་སྐུ་ངོ་བཀའ་གནང་བ་གཞིར་བཟུང་རེད། སྐུ་ངོ་ཚོགས་གཞོན་མཆོག་ལ་དམིགས་བསལ་གྱི་ཞུ་ཡས་གང་ཡང་མེད། ང་ཚོ་ཡིན་ནའི་སྐུ་ངོ་ཚོགས་གཞོན་ད་རིང་འདིར་དངོས་སུ་ཕེབས་པ་འདི་ལ་སོ་སོ་སྒེར་གྱི་ཐོག་ནས་ཧ་ཅང་གི་ཡག་པོ་བྱུང་ཤག་བསམ་གྱི་འདུག་སྐུ་ངོ་གི་ཐུགས་ཐག་བཅད་ཕེབས་གནང་འདུག་སྐུ་ངོ་ད་རིང་འདི་འདྲའི་གི་ཅིག་མི་མང་འདུ་འཛོམས་བྱས་བྱས་ཚོགས་གཙོས་ཡིན་ན་ཕེབས་རོགས་བྱེད་དགོས་ཡོད་མ་རེད། སྐུ་ངོ་ཚོགས་གཞོན་མཆོག་གིས་ཕེབས་མེད་པ་ཡིན་ན་ཡང་འདི་མང་ཚོགས་ནང་ལོགས་ལ་འདི་བརྡ་ལན་དང་ཡང་བསམ་ཚུལ་ཤུགས་ཆེན་པོ་ཡོང་ཡས་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དེ་རིང་སྐུ་ངོ་ཕེབས་པ་དེ་ཧ་ཅང་གི་ཡག་པོ་བྱུང་ཤག་བསམ། འདི་ངས་ཞུ་ཡ་གི་གོ་སྐབས་བྱུང་སོང་། ད་ད་ལན་ང་ཚོའི་གི་མི་མང་གི་ཞུ་དོན་གཙོ་བོ་དེ་ད་གྲ་རྒྱས་པོ་དང་མང་པོ་དང་དེ་འདྲ་ཁ་ཁ་ཡོད་མ་རེད། འདི་སྒྲུབ་ཡ་མེད་བསྡད་པ་ཅིག་ཡང་དེ་འདྲ་རང་མ་རེད་ཟེར། ངས་འདི་གསལ་པོ་ཞུ་དགོས། འདི་ང་ཚོ་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་པ་དགོས་ཀྱི་འདུག་རེད་བ། ཁྲིམས་དང་སྒྲིག་གཞི་ནང་དེ་མིས་བཟོས་རྒྱུ་ཁོ་རྡོ་སྒང་ལ་རི་མོ་བརྐོས་བཞག་རྒྱུ་ག་ཡེ་མ་རེད་བ། སྐབས་དང་དུས་ལ་གལ་ཆེན་དོན་ཆེན་རེད་བ། ཁ་ཚ་དགོས་གཏུགས་ག་རེ་ཆགས་ཀྱི་འདུག་དེ་མཛད་གཙོ་རྣམ་པ་གིས་དགོངས་པ་བཞེས་དགོས་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གནང་ཡ་ཡོད་ན་གནང་ཡ་གི་ཐབས་ཤེས་འདུག་ཟེར་འདི་ང་ཚོས་ཤེས་ཀྱི་ཡོད་ཅེས་ཞུ་གི་ཡོད། དེ་ད་རིང་སྤྱི་འཐུས་ཚོགས་གཙོ་མཆོག་གི་ཐོག་ནས་ཆེད་མངགས་ཐེ་ཚོམ་བྱས་བྱས་བཀག་སོང་མ་གཏོགས་ཅིག་གིས་འདི་ལ་ང་ཚོ་གཞན་དག་གིས་གནང་ཡ་གི་ཐབས་ཤེས་མེད་པ་དེ་རྩ་བ་ཉིད་ནས་ངོས་ལེན་མེད་ཟེར་འདི་སྤྱི་འཐུས་ཚོགས་གཙོ་མཆོག་ལ་ཞུ་གི་ཡོད། ངས་ཚོགས་གཞོན་ལ་གང་ཞུ་ཡ་མེད་ཟེར་ཞུ་གི་ཡིན་རོ། དེ་ནས་ཡིན་དུས་མང་ཚོགས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་སྙན་ཐོ་དེ་དེ་སྔ་ང་ཚོ་བསྟན་ཡ་ལགས་དང་ང་སྤྱི་འཐུས་ཚོགས་གཞོན་དངོས་སུ་མཇལ་བའི་སྐབས་ལ་ཏན་ཏན་བྱུང་མི་འདུག་ད་ལྟ་དེ་སྐུ་ངོ་ཚོགས་གཞོན་མཆོག་གིས་བཀའ་གནང་ཡ་ད་ག་རང་རེད། ཡ་སྙན་ཐོ་དེ་ཡར་ཕུལ་མི་འདུག་ད་ཉི་མ་གཉིས་གསུམ་གྱི་ནང་ལོགས་ལ་སྙན་ཐོ་དེ་ཡར་གྲ་སྒྲིག་རེད་ཤག་ཚང་མ་གྲུབ་ཚར་ཤག་དེ་མ་ཚད་པའི་གི་ང་ཚོའི་གང་ལྟར་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་གསལ་བྱས་པ་ཡིན་ན། སྤྱི་འཐུས་ག་རེ་ཞུ་དགོས་རེད། ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ཡ་སྤྱི་འཐུས་ཚོགས་གཙོ་ཕྱག་ལ་ཡ་ཕུལ་ག་བཅར་རེད་ཟེར་ནས་ཞུ་གི་འདུག་དེ་ཚོགས་གཙོས་ཞལ་གནང་མི་འདུག་གནས་སྐབས་རིང་ལ་དེ་ཡོད་མ་རེད་ཟེར་ནས་ཞལ་གནང་ཤག་དེ་འདྲ་ཡིན་དུས་དེ་ཆ་ཚང་ཞབས་འདྲེན་ཞབས་འདྲེན་ཞབས་འདྲེན། ང་ཚོ་མི་མང་མགོ་འཁོར་གྱི་ཡོད། ད་དེ་ང་གསལ་པོ་བཟོ་ཡས་ཡོད། དེ་ཡིན་དུས་ཁྲིམས་དང་སྒྲིག་གཞི་གྲོས་ཆོད་ག་རེ་ཡིན་པ་ནི་དེ་ལས་གལ་ཆེ་དེ་དམངས་གཙོ་ཀ་བ་གསུམ་ལྡན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཁྲིམས་ཞིབ་ཁང་མེད་ནས་དམངས་གཙོ་ཀ་བ་གཞན་དག་གཉིས་དེ་དེ་ལས་ཕྱིན་པ་ཡིན་ན་རོ། འདི་དམངས་གཙོའི་སྤྱི་ཚོགས་ཤིག་ནང་འགྲོ་ལམ་འགྲོ་འདུག་ཐོག་ནས་རོ། རྒྱལ་ཁབ་རང་བཙན་ཡོད་ན་དེ་འདྲ་ཡོང་མ་སྲིད་པ་རེད། ཁྲིམས་ཁང་མེད་ན་རྒྱ་གར་གཞུང་ཡིན་པ་ནས་སུ་པྲིམ་ཀོར་མེད་པ་ཅིག་ལ་རོ། ཁྲིམས་ཁང་སྟོང་པ་ཅིག་ལ་རྒྱ་གར་རྒྱལ་ཁབ་དེ་མུ་མཐུད་ནས་འགྲོ་ཐུབ་ཡའི་གནས་སྟངས་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་ད་དེ་ངེད་ཀྱིས་ཞིབ་ཕྲ་མང་པོ་ཞུ་མ་དགོས་བྱས། གང་ལྟར་ང་ཚོ་མི་མང་གིས་འདི་གི་ཐོག་ལ་ཨ་ནི་བློ་ཕམ་ཆེན་པོ་ཡོད་བྱས་བྱས་ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡར་ཞུ་གི་ཡོད། སྤྱི་འཐུས་ཚོགས་གཙོ་ཚོར་ཞུ་གི་ཡོད་བསམ་སྟེ་གསལ་པོ་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་དུས་ང་ཚོའི་གི་ཁ་སང་ངས་ཞུས་པ་གཞིར་བཟུང་རེད། ང་ཚོའི་གི་ད་རིང་སང་ཉིན་ཏ་རིག་28ཉིན་མོ་དེ་ལ་གཅིག་བྱས་ན་ང་ཚོའི་གི་མཇུག་བསྡོམས་ཅིག་བྱས་ན་བྱས་བྱས་ས་གནས་ཁག་གི་རྒྱུན་ལས་རྣམ་པ་དང་ང་ཚོའི་དབུས་ཀྱི་རྒྱུན་ལས་ཀྱི་ཁ་སང་ཚོགས་འདུ་ཚོགས་བྱས་བཀའ་མོལ་རོབ་དེ་འདྲ་བྱུང་རེད། ད་ནི་ང་ཚོ་མི་ཁ་ཤས་ཅིག་ཐག་བཅད་དགོས་དེ་འདྲ་ཁ་ཁ། གྲོས་ཚོགས་ཚོགས་ཐུབ་ཀྱི་ད་ལྟ་ང་ཚོ་དཔལ་ལྡན་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་མཆོག་ནས་བཀའ་སློབ་གསུང་བཤད་མར་གནང་སོང་། རྒྱ་ཆེ་མང་ཚོགས་གསན་ཡོད་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་དཔལ་ལྡན་ཚོགས་གཞོན་སྐུ་ངོ་མཆོག་གི་བཀའ་སློབ་ནང་ནས་ད་ལྟ་སྐུ་ངོ་ཚོགས་གཞོན་གྱིས་ད་ལྟ་ལས་བསྡོམས་འདི་འབྱོར་མ་སོང་གསུངས་གནང་སོང་། ད་འདི་སྐུ་ངོ་ཚོགས་གཞོན་ལགས་ཀྱིས་ད་རིང་འདི་གསུངས་གནང་ཡོད་རེད། ཡིན་ནའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ནས་རྒྱ་ཆེ་མང་ཚོགས་མདུན་ལ་ད་ལྟ་འདི་དང་ཨ་ནི་གསར་འགོད་བརྒྱུད་ལམ་ཁག་ནས་ཕྱག་ལས་བསྒྲུབས་ཡོད་པ་འདི་གསལ་པོ་གསལ་རྐྱང་རེད་ཤག་ད་ད་ལྟའི་ཆ་ལ་ད་ལྟ་དེ་ང་ཚོའི་རྒྱུན་ལས་ནས་གསུངས་པ་གཞིར་བཟུང་གིས་དཔལ་ལྡན་ཚོགས་གཙོ་མཆོག་ནས་ཨ་ནི་གནད་དོན་ཁ་ཤས་ཐོག་ནས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཕྱག་ལས་བསྒྲུབས་པའི་གི་སྙན་ཐོ་དེ་ཡང་མ་ཤེས་པ་དེ་རྒྱ་ཆེ་མང་ཚོགས་མདུན་ལ་གསལ་པོ་གསལ་རྐྱང་ཆགས་སོང་འདུག་ཅིག་ཞུ་ཡ་ཡིན་རོ། ཨ་ནི་དེ་ནས་ད་ང་ཚོ་རྒྱ་ཆེ་མང་ཚོགས་ནས་གོང་ས་མཆོག་གིས་མར་གསོལ་རས་གནང་བཞག་པའི་གི་མང་གཙོ་ཀ་བ་གསུམ་ལྷག་ཐག་ཐག་དགོས་ཡོད་པ་དང་མང་གཙོ་ཀ་བ་གསུམ་འདི་ཨ་ནི་གནས་དགོས་ཡོད་པ་འདི་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་བཅའ་ཁྲིམས་ནང་བཀོད་བཞག་པའི་གི་ལས་འགན་འདི་བསྒྲུབས་ཡོད། འདི་ད་ལྟ་ཡང་བསྒྲུབས་ཡོད། མ་འོངས་པ་ལ་ཡང་100%་སོ་སོའི་མང་གཙོ་ཀ་བ་གསུམ་ལྡན་འདི་གནས་དགོས་ཡ་འདི་གི་ཐོག་ལ་རྒྱ་ཆེ་མང་ཚོགས་ནས་ཁུག་པ་མེད་པའི་ཐོག་ནས་ལས་འགན་འདི་བསྒྲུབས། ཁུར་སེམས་བརྟན་པོ་བརྟན་རྐྱང་ཡིན་པ་འདི་ཚང་མས་ཀྱི་ད་དེ་ལ་ད་ལྟ་བར་དུ་འདུག་ཞུ་ཡོད་རེད། ཨ་ནི་འདི་མ་ཚད་ད་དེ་ལ་བཅར་མ་ཐུབ་མཁན་གྱི་རྒྱ་ཆེ་མང་ཚོགས་ཁྲི་ཕྲག་མང་པོ་ད་ལྟ་རྒྱལ་སྤྱིའི་ཡུལ་གྲུ་ཁག་དང་ཨ་ནི་ བོད་མི་གནས་སྡོད་ཀྱི་ས་ཆ་ག་བ་ག་ས་ནས་རྒྱབ་སྐྱོར་ཡོད་པ་དེ་གསལ་པོ་གསལ་རྐྱང་རེད། འོན་ཀྱང་ད་ད་རིང་དེ་དཔལ་ལྡན་ཚོགས་གཞོན་མཆོག་སྐུ་སྒེར་གྱི་ཐོག་ནས་མང་ཚོགས་མདུན་ལ་བཅར་བ་འདི་གི་གོ་སྐབས་འདི་བཟུང་བྱས་ང་ཚོ་ཡིན་ན་གི་མི་མང་ཡིན་ན་གི་ད་མཐའ་མའི་ཐག་གཅོད་དེ་ཨ་ནི་སྤྱི་འཐུས་45ནས་བརྒྱུད་ནས་ནི་འགྲོ་དགོས་ཡོད་པ་འདི་གསལ་པོ་ཧ་གོ་གི་ཡོད་རེད། སོང་ཙང་ཉི་མ་ད་རིང་ནས་བཟུང་བྱས་ང་ཚོའི་གི་མི་མང་གིས་བདམས་པའི་སྐུ་ཚབ་འདི་ཞབས་བཀྱག་སྒང་ལ་ཨ་ནི་ག་འདྲས་སྐྱེལ་དགོས་ཡོད་མེད་འདི་ང་རང་རང་གི་ལག་པ་ལ་ཡོད་འདུག་ག་ནི་ད་དངོས་གནས་དྲང་གནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་ཕྱག་ལས་ག་འདྲས་ཅིག་གནང་གི་འདུག་སུས་ཀྱིས་སོ་སོའི་བོད་མིའི་སྒྲིག་འཛུགས་ལ་ཤ་ཚ་བྱས་ནས་ཕྱག་ལས་གནང་གི་འདུག་སུས་དེ་བོད་མིའི་སྒྲིག་འཛུགས་དེ་རྐང་བཙུགས་ནས་ཨ་ནི་མར་གཏོར་སྐྱོན་དང་གནོད་སྐྱོན་བྱེད་ཡས་ཀྱི་ཐོག་ལ་ཕྱག་ལས་གནང་གི་ཡོད་པ་དེ་ང་ཚོས་ཀྱི་ཏན་ཏན་གྱི་ངོ་ཤེས་དགོས་རེད། ད་ལྟའི་ང་ཚོ་དཀའ་ངལ་འདི་འཕྲད་པ་རེད། སྤྱི་འཐུས་ལྷན་ཚོགས་སྐབས་16ནས་འགོ་འཛུགས་བྱས་སྤྱི་འཐུས་ལྷན་ཚོགས་སྐབས་17བར་དུ་ལ་རྒྱ་ཆེ་མང་ཚོགས་ལ་དངོས་གནས་དྲང་གནས་སེམས་གཏིང་ནས་བཟོད་ཐབས་མེད་པ། ང་ཚོའི་གི་ཁ་གཏད་དགྲ་བོ་རྒྱ་ནག་གིས་བཟོད་མ་ཐུབ་པ་ཅིག་ང་རང་རང་གི་ཨ་ནི་སྐུ་ཚབ་ནས་བཟོས་བཞག་པ་དེ་ང་ཚོའི་གི་སེམས་གཏིང་ལ་བཞག་བྱས་མ་འོངས་པ་ནས་ང་ཚོའི་གི་མི་མང་གིས་བདམས་པའི་སྐུ་ཚབ་སུ་ཡིན་རུང་ཆེ་ཕྲ་ཆུང་གསུམ་སུ་ཡིན་རུང་ཚོགས་པ་སྐྱིད་སྡུག་ཁག་སུ་ཡིན་རུང་བོད་མི་གི་སྤྱི་ཚོགས་དང་རྩ་དོན་ལ་ཕན་ཐོགས་པའི་གི་ཨ་ནི་ང་ཚོའི་གི་སྐུ་ཚབ་བདམས་དགོས་པ་དེ་ད་དེ་ནས་ནས་གསལ་པོ་གསལ་རྐྱང་ཆགས་པ་རེད། སོང་ཙང་འདི་ང་ཚོའི་རྒྱ་ཆེ་མང་ཚོགས་ཀྱིས་མ་ནོར་དགོས་པའི་དེ་གལ་ཆེན་པོ་རེད་ཤག་མཐའ་མ་དེ་ལ་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན་རྒྱ་ཆེ་མང་ཚོགས་ཀྱི་ལས་འགུལ་འདི་ལ་ཏན་ཏན་གྲུབ་འབྲས་100%ཐོན་ཡ་ཡོད་པ་དེ་ང་ཚོ་གསལ་པོ་ཧ་གོ་སོང་། འོན་ཀྱང་སྐབས་17པའི་གི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་ནས་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཕྱག་ལས་བསྒྲུབས་པ་འདི་མ་ཤེས་པ་འདི་ལ་ཧ་ཅང་གི་བློ་ཕམ་དང་ཧ་ཅང་གི་ཨ་ནི་ད་འགྱོད་པ་ཆེན་པོ་དང་ང་ཚོ་དངོས་གནས་བདེ་སྡུག་ནང་ནས་གལ་ཆེ་ཤོས་འདི་ཆགས་ཀྱི་ཡོད། ཤིན་ཏུ་ནས་བློ་ཕམ་ཡོད། འདི་ལོ་རྒྱུས་ནང་ལ་ལྷག་གི་རེད་ལབ་ནས་འདུག་ཞེས་ཞུ་ཡ་ཡིན། ཨ་ནི་སླར་ཡང་དཔལ་ལྡན་ཚོགས་གཞོན་མཆོག་འདུག་སྐུ་སྒེར་གྱི་ཐོག་ནས་དུས་ཚོད་བཏོན་ནས་འདུག་རྒྱ་ཆེ་མང་ཚོགས་མདུན་བཅར་བ་དེ་ལ་ལག་གཉིས་ཐལ་མོ་སྦྱར་ནས་ང་ཚོའི་གི་རེ་བ་གཞིར་བཟུང་གིས་དངོས་གནས་དྲང་གནས་ཕྱག་ལས་གནང་གི་འདུག་མུ་མཐུད་ནས་ཨ་ནི་རྣམ་པ་ཚོ་ཕྱག་ལས་གནང་རོགས་གནང་། ཕྱག་ལས་ལམ་ལྷོང་ཡོང་བའི་གི་སྨོན་ལམ་ཡོད་ལབ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ད་ལྟ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་མཉམ་འདུས་ཀྱི་ཁེ་རེད། ཨ་ནི་ང་དེ་ཡོང་ཚོགས་གཙོ་གིས་བྱས་ཡོད་མ་རེད་ཡོད་མ་རེད་ཟེར་དུས་ངས་ཁ་ཁ་དེ་བཤད་ཐབས་ཡོད་མ་རེད་དེ། བྱས་ཙང་ད་ལྟ་བསྟན་གཡང་ལགས་ཀྱི་བཀའ་མོལ་ཅིག་གི་ནང་ལ་ཡ། ཁ་སང་ཁོ་རང་ཚོ་བཅར་བའི་སྐབས་དེ་ལ་ཨ་ནི་སྙན་ཐོ་འབྱོར་ཡོད་ས་མ་རེད། གཞུག་གུ་ལ་སྙན་ཐོ་འབྱོར་ཡོད་ས་རེད། གྲུབ་ཡོད་ས་རེད། དེ་བཀག་བཞག་ས་རྩ་བ་ཉིད་ནས་བདེན་པ་མ་རེད་དེ། ཁོ་རང་ཚོས་ཀྱིས་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ལས་དོན་ཡོངས་སུ་རྫོགས་པ་མ་ཚར་གྱི་གོང་ནས་ཁོ་རང་ཚོས་ཀྱིས་ཁྲིམས་ཞིབ་ཁང་གི་ལས་དོན་འདི་དེ་རིང་འགྲོ་ཐུབ་ན་གསུངས་ནས་གྲོས་འགོ་ཅིག་གཏོང་གར་ཕེབས་པ་རེད་ཁོ་རང་ཚོས་ཀྱིས། དེ་ནས་ཀྱི་གྲོས་འགོ་འདི་བཏོན་པ་འདི་ཁྲིམས་སྒྲིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཀྱིས་བཙུགས་པའི་གི་ཚོགས་ཆུང་ཅིག་གིས། གྲུབ་དོན་སྙན་ཞུ་ཡོངས་སུ་རྫོགས་པ་གྲོས་ཚོགས་ལ་མ་སླེབས་པ་ཡིན་ན་བགྲོ་གླེང་ཙམ་ཡང་བྱེད་ཆོག་ཡས་ཀྱི་ཨ་ནི་སྒུག་ཡུལ་དེ་མེད་དུས་ཙམ་ནས་དེའི་ཐོག་ནས་བརྒྱུད་ནས་སྒུག་ཡུལ་མི་འདུག་དེ་གིན་ངས་ཞུས་སོང་ང་། དེའི་ནང་ནས་གནད་དོན་རེ་ཟུང་ཅིག་ཟུར་ལ་བཏོན་ནས་ལས་ཀ་བྱེད་ཐུབ་ཡས་ཀྱི་གནས་བབ་འདུག་མི་འདུག་ང་ཚོས་བལྟས་པ་རེད་ཟེར་དུས་ཁོ་རང་ཚོའི་ཚོགས་ཆུང་ཚོས་ཀྱི་གྲོས་འགོ་བཏོན་པ་ལ་བརྟེན་ནས་ང་ཚོས་འདི་བལྟས་པ་རེད་དེ། དེ་ལྟ་དེ་ནས་ག་སོ་རེད། ཞུ་གཏུག་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་སྐུ་ཚབ་ཕེབས་པ་ལ་བརྟེན་ནས་ང་ཚོས་བལྟས་པ་ཅིག་མ་རེད། དེ་གྲོས་ཚོགས་ཀྱི་ཚོགས་ཆུང་ཅིག་གིས་ཕེབས་པ་ཡིན་ཙང་ཨ་ནི་ང་ཚོས་འདི་བལྟས་པ་རེད། དེ་ཡིན་དུས་ཙ་ནས་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ། ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་སྙན་ཐོ་དེ་ཡོད་ཟེར་ནས་གྲུབ་ཚར་བ་ཡིན་ཟེར་བྱས་ནས་ང་གཉིས་ལག་པ་ལ་བརྒྱུད་ནས་སླེབས་མ་བྱུང་། དེ་ཡིན་དུས་ཙ་ནས་བཀག་པ་རེད་ཟེར་ཡས་དེ་བདེན་པ་རྩ་བ་ནས་མ་རེད་ཟེར་གི། བ་དེ་རྣམ་པ་ཚོས་ཀྱི་ཡང་དེ་ང་མཉམ་ཐོག་ལ་འགན་ཡིན་དུས་ཙ་ནས་མཉམ་འདུས་ཀྱི་འགན་རེད། དེ་ཡིན་དུས་ཙ་ནས་ངས་ཀྱི་དག་ཐེར་ཅིག་མ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེ་འགྲོ་སྟངས་དེ་འདུག་སེ་རེད། ད་ཡིན་ན་ཡིན་ནའི་པ་རུ་ལ་ལས་བསྡད་ས། ག་འདྲའི་ཐོག་ནས་བཀག་པ་ཡིན་ནའི་རེད། པཱས་པོར་འགྲོ་བསྡད་ཤག་རི་ལི་གུ་ལ་ཁྱེར་འགྲོ་བསྡད། གནམ་གྲུ་ལ་སླེབས་གོ། གནམ་གྲུ་གུ་ལ་སླེབས་གོ་ར། ཐག་རིང་པོ་ར། ལས་རིམ་ནང་ལ་བཅུག་ཐབས་ཀྱི་ཐབས་ཤེས་ཤིག་ཡོད་རེད། ལས་རིམ་ཚོགས་ཆུང་ལ་གོ་བསྡུར་བྱས་ནས་དེའི་ནང་ནས་བཅུག་ཐབས་ཅིག་ཡོད་རེད་ཟེར། འདུག་སེ་བྱས་རེད་མ་གཏོགས་དེ་ཅིག་ག་སོ་རེད། ཚོགས་གཙོས་བཀག་ཨ་ནི་ངས་བཏང་དགོས་རེད་ག་རེད། དེ་འདྲ་དེ་རྩ་བ་ནས་མ་རེད། དེ་ངས་ཡང་གསལ་པོ་ཅིག་བཟོས་ན་མེད་ཤེས། ང་དེའི་ནང་ལ་མཉམ་འདུས་ཀྱི་འགན་ཅིག་འཁྱེར། ཨ་ནི་མཉམ་འདུས་ཀྱི་འགན་དེ་ལ་ཡང་ ཁག་ཁག་རེ་ཅིག་བྱས་པ་ཡིན་ན་ང་ཚོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེའི་ཐོག་ནས་ད་རྣམ་པ་ཚོ་ཐུགས་ཡིད་ཆེས་ཀྱི་ཡོད་ན་ནི་དེ་རེད། ཐུགས་ཡིད་མ་ཆེས་པ་ཡིན་ན་རྣམ་པ་ཚོས་གང་སེམས་པ་ད་ག་རང་ཨ་ནི་དགོངས་པ་བཞེས་པ་ཡིན་ནའི་གི་ཨ་ནི་ཁྱེད་ཚོའི་བྱེད་ཐབས་ཡོད་མ་རེད། ཡིན་ནའི་གི་ངའི་གི་ཐོག་ནས་ང་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་ག་དུས་གྲུབ་པ་ཡིན་ནའི་གི་ཐུན་མོང་གི་ཐོག་ལ་གནང་དགོས་ཡ་ཞིག་མེད་ཅེས། ཚོགས་གཙོ་ལ་ཁག་ཁག་ཞིག་སྤྲད། ཚོགས་གཞོན་ལ་ཁག་ཁག་སྤྲད་ཅེས་ཀྱི་དེ་འདྲའི་གི་གནང་ལུགས་ཁོ་རང་རྒྱུན་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་དཔང་པོ་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་རྩ་བ་ནས་ལག་པ་ལས་སླེབས་མ་སོང་། གཅིག་ཀྱང་མཐོང་མ་བྱུང་ཟེར་བྱས་ངས་དེ་ཁྱེད་རང་ཚོ་ལ་བདག་འཛིན་ཞུ་ཡས་ཡིན། དེ་ལས་ལྷག་པ་ཨ་ནི་རྣམ་པ་ཚོས་ག་རེ་གནང་གི་ཡོད་པ་ཡིན་ནའི་གི་དེ་རྣམ་པ་ཚོའི་གོ་བ་རེད་མེད་ཞེས་ང་ལ་ཡང་ཞུ་ཡས་རྒྱུན་ནས་མེད། དེ་ཡིན་དུས་ཙ་ནས་ཨ་ནི་ང་ད་དེ་ནས་དགོངས་པ་ཞུས་བྱས་འགྲོ་ཆོག་པ་ཅིག་ཨ་ནི་རྣམ་པ་ཚོས་ཐུགས་ཆགས་གནང་རོགས་གནང་། ཨ་ནི་རྩ་བའི་ཐོག་ནས་ད་ཡང་ཅིག་ག་སོང་རེད། ཚོགས་གཙོ་ཚོགས་གཞོན་ལ་མ་ཕེབས་ཀྱང་དེ་གའི་ཐོག་ལ་ཡང་ཨ་ནི། ཚོགས་གཙོ་ཚོགས་གཞོན་ལ་མ་ཕེབས་ཡིན་གྱི། ང་ལ་དགའ་བདེ་ཞིང་། ད་ག་རང་ཡིན། ཨ་ནི་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་རེས་བོད་མི་མང་སྤྱི་འཐུས་སྐུ་ངོ་ཚོགས་གཞོན་མཆོག་འདིར་ང་ཚོ་གཞི་རིམ་མི་མང་གི་ལས་འགུལ་ལ་ཡ་ཨ་ནི་ཆེད་དུ་མངགས་བྱས་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ན་ཡང་ད་ལྟ་སྐུ་ངོ་མཆོག་གིས་འགྲེལ་བཤད་གནང་ཡས་ཀྱི་ནང་ལོགས་ཀྱི་ནང་དོན་བྱས་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་བཀའ་གནང་གི་ཡོད་རེད། ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་བཀའ་གནང་ཡས་ཀྱི་གདེང་ཚོད་དང་སྤོབས་པ་ཅིག་ཆགས་ཀྱི་ཡོད་ན། ཨ་ནི་ག་རེ་ཟེར་དགོས་རེད། ད་རིང་སྐུ་ངོ་འདིར་ཕེབས་དགོས་ཡས་དེ་སྒེར་གྱི་ཐོག་ནས་ཕེབས་དགོས་ཡས་མི་འདུག་བ། ཚོགས་གཙོའི་སྐུ་ཚབ་བྱས་ནས་ག་རེ་བྱས་ནས་ཕེབས་ཐུབ་ཀྱི་ཡོད་མ་རེད། དེ་གཅིག་དྲི་བ་ཆགས་ཀྱི་འདུག་འོ་དེ་གཅིག་རེད། གཉིས་པ་དེ་ད་ལྟ་མར་བཀའ་གནང་སོང་། ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་དེ་འབྱོར་ཡོད་མ་གཏོགས་ཚོགས་གཙོ་ཚོགས་གཞོན་གྱིས་བཀག་མེད་གསུངས་སོང་། ཕྱོགས་གཅིག་ནས། དེ་ལ་སོ་སོ་ཡིན་ན་བསམ་ཚུལ་མང་པོ་ཅིག་ཡོད། ཁ་སང་ཁ་ཉིན་སྤྱི་འཐུས་སུ་ཕེབས་དུས་བསམ་ཚུལ་ཞུ་ཡས་བྱུང་། ཚོགས་གཙོའི་གི་བཀའ་དབང་འོག་ནས་ཚོགས་གཞོན་ཕར་མ་ཐུབ་པའི་གནས་སྟངས་ཤིག་ཆགས་ཀྱི་མེད་འགྲོ་བསམ་པའི་བློ་དོགས་ཡོད་ཙང་སེམས་ཚོར་གྱི་སྐད་ཆ་ཞིག་བཤད་པ་ཡིན། དེ་ལ་རྒྱབ་མདུན་ངོ་ལྐོག་གང་ཡང་མེད། ཡིན་ན་ཡང་ད་ལྟ་གསུང་དུས་ཚོགས་གཙོ་ཚོགས་གཞོན་གྲོས་འབོད་ཀྱི་ལས་དོན་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ནམ་རྒྱུན་མཉམ་དུ་ཡོད་པ་ཡིན་གསུང་གི་འདུག་བ། དེ་ཡོད་པ་ཡིན་ན་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་ཚོགས་གཙོ་ཚོགས་གཞོན་སྐུ་མདུན་ལ་ཐེངས་མ་བཞི་བཅར་ཡིན། ཨོ་ཡ། དང་པོ་དེ་ལ་ཡ་ཁྲིམས་སྒྲིག་གི་ག་རེ་ཁྲིམས་ཞིབ་པ་འདི་བསྐྱར་བཅོས་སྐོར་དེ་ཡ་ཕུལ་བ་ཡིན་ཏེ་ཆ་མ་ཚང་ན་ཡོང་གི་མ་རེད་གསུངས་སོང་། དེ་ཡ་ཚང་མ་གྲུབ་པ་ཟེར་དེ་ཡ་གྲུབ་པ་བྱས་ཡིན། མཐའ་མ་བཅར་དུས་ཁ་ལ་ཨ་ནི་དེ་བཞེས་མ་སོང་འདི་རེད། དེ་འདྲ་ཡིན་དུས་ད་ནི་ཡར་མ་བཞེས་པ་ཡིན་ན་འདྲ་མར་བཀག་པ་ཡིན་ན་འདྲ་གང་ལྟར་གནད་དོན་འདི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཐོག་ནས་ཕྱག་ལས་ཆ་ཚང་གྲུབ་ཤག་དེ་གཅིག་ཞུ་ཡ་ཡིན་རེད་བ། དེ་གཅིག་ཡིན། གཉིས་པ་དེ། ང་རང་ཚོ་གི་བཅའ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཡ། ཚོགས་ཆུང་བཙུགས་ནས་སྙན་ཐོ་འཇོག་དགོས་ཡ་དེ་ཡོད་རེད། ཡོང་ན་ཡོངས་རྫོགས་ཟེར་ཡ་ཚིག་དེ་ངས་དེ་ནང་ལ་མཐོང་མ་སོང་ཞུ་ཡ་ཡིན། ཡོངས་རྫོགས་ཟེར་ཡ་ཚིག་དེ། དེ་ཡོད་པ་ཡིན་ན་གཅིག་མཛུབ་སྟོན་གནང་ན་ཡག་པོ་འདུག་ཞུ་ཡ་ཡིན། ག་རེ་ཟེར་ན། ང་ཚོའི་གི་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཡ་དུས་ཚོད་གནང་ཡས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་ལྔ་པའི་གི་གྲོས་ཆོད་རེད། ཡིན་ན་ཡང་དེ་ལ་ཕྱག་ལས་མང་པོ་ཅིག་ཡོད་པ་ཡིན་ན་རིང་ཐག་གི་དུས་ཚོད་ཅིག་གནང་བྱས་ནས་2021གི་སྤྱི་ཟླ་2པའི་ཟླ་མཇུག་ནང་ཚུད་ལ་ཚར་བ་དགོས་ཟེར་བ་མ་གཏོགས་ཁ་ལ་ཅིག་དེའི་སྔོན་ལ་ཕུལ་མི་ཆོག་ཟེར་གྱི་དེ་ཚིག་ཅིག་ཡོད་པ་དེ་ང་ཚོས་མཇལ་མ་སོང་། དེ་འདྲ་ཡིན་ཙང་ལས་ཀ་སྔོན་ལ་ཟིན་ན་སྔོན་ལ་ཕུལ་ཆོག་ཡ་ཅིག་དགག་པ་ཡོད་ཀྱི་མ་རེད་བསམ་དྲན་སོང་། དེ་ཡིན། གསུམ་པ་དེ། བོད་མི་མང་སྤྱི་པའི་སྒྲིག་འཛུགས་ལ་ཕན་ཡས་ཀྱི་ཁྲིམས་ཞིབ་ཁང་བསྐྱར་གསོ་བྱེད་ཡས་ཀྱི་དོན་དག་ལ་མི་མང་གི་ཛ་དྲག་མཐོང་དུས་ཙང་ནི་དེ་ཛ་དྲག་དེ་ལ་ངོས་བཞེས་གནང་པ་ཡིན་ན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཟི་བརྗིད་དང་ཆེ་མཐོང་ཆགས་ཀྱི་རེད་མ་གཏོགས་དེའི་གི་གནད་དོན་དེ་གི་ཐོག་ནས་བོད་མི་མང་སྤྱི་འཐུས་ལ་ཆེ་མཐོང་བརླག་ཡས་དང་གནོད་སྐྱོན་འགྲོ་ཡས་ཤིག་མཐོང་གི་མི་འདུག་ཟེར་དེ་ཐོག་ནས་ཞུ་ཡས་ཡིན། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཡར་བཤད་ན་འདྲ་མར་བཤད་གསུངས་ན་འདྲ་གང་ལྟར་ཡག་ཉེས་འདི་གང་ལྟར་ལས་དོན་འདི་གྲུབ་འདོད་མེད་པའི་རྣམ་པ་ཅིག་གསལ་པོ་གསལ་རྐྱང་མཐོང་གི་འདུག་འདི་ལྟ་བུ་དེ་ནི་གལ་སྲིད་བསྐྱར་ཞིབ་ཚོགས་ཆུང་གི་ཐོག་ནས་གྲུབ་ཡོད་ན་ཁྱེད་རང་ཚོ་འདི་ཡར་གནང་ཕེབས་ཀྱི་གསུངས་པ་ཡིན་ན་ལ་བཀའ་གནང་ཡའི་དབང་ཚད་དེ་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡོད་པ་ཡིན་ས་རེད། དེ་འདྲ་ཡིན་དུས་དེ་གནང་མ་སོང་དེ་བྱས། ད་ལྟའི་དུས་ཚོད་ལ་ཡང་ད་གྲོས་ཚོགས་རང་བཞིན་གྱིས་འགག་བསྡད་ཡོད་རེད། འགག་བསྡད་ཡས་ཀྱི་གནད་དོན་འདི་ག་ནས་ག་རེ་འཁྲབ་ཚུལ་མགོ་ཚོས་ཀྱི་མེད། དེ་མགོ་ཚོས་ཀྱི་མེད། ཉི་མ་ཉིན་གྲངས་ཅིག་ལ་འགག་བཞག་པ་ཡིན་ན་ཨ་ནི་ང་ཚོའི་ལས་དོན་འདི་ལ་འགོག་རྐྱེན་སྤྲད་ཡས་ཡིན་པ་ཞིག་ཇུས་ཤིག་བཏིང་གི་མེད་ན་བསམ་པའི་ས་འོག་བརྡ་རྟགས་ཟེར་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་བཤད་ཀྱི་འདུག་ཨོ་དེ་ས་འོག་བརྡ་རྟགས་དེ་གང་ཡང་མགོ་ཚོས་ཀྱི་མེད། འོ་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ང་ཚོ་ཡིན་ན་དེ་བློ་ཕམ་ཡོད། ད་རེས་ང་ཚོ་ཆུ་ལེན་ས་ལ་འགྲོ་ནས་བན་སྟོང་པ་ལོག་དགོས་ཡས་ཀྱི་གནས་ཚུལ་ཅིག་ཆགས་ཀྱི་འདུག་སྟེ། ང་ཚོས་དེ་ནམ་ཡང་ཕྱིར་འཐེན་རྒྱག་གི་མ་རེད་ད། མ་འོངས་པ་ལ་སྤྱི་ཟླ་3་པའི་གྲོས་ཚོགས་འཚོགས་པའི་སྐབས་སུ་ལ་ད་ལྟ་ང་ཚོས་ཞུ་དོན་གཅིག་མིན་ཞིག་མེད། དེ་ག་རེ་ཟེར་ན་ཁྲིམས་ཞིབ་པ་དང་གཞན་གཉིས་བསྐོ་གཞག་བྱེད་ཡས་ཀྱི་བཅའ་ཁྲིམས་འདི་སྒོ་ཕྱེ་རོགས་གྱིས་ཟེར་འདི་རེད། མ་འོངས་པ་ལ་ང་ཚོ་སྤྱི་ཟླ་3་པ་ལ་བསྡད་སླེབས་སོང་ན་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་གཅིག་བྱས། སྤྱི་འཐུས་རྒྱུན་ལས་ཁང་ལ་སྤྱི་འཐུས་ཐོབ་ཁུངས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་ཚོ་འདི་ག་ལ་ཡོད་ད། དེ་རྣམ་པ་ཚོ་དགོངས་པ་བཞེས་དགོས་ཡོད། རྒྱབ་སྐྱོར་ཡོད། རྒྱབ་སྐྱོར། རྒྱབ་སྐྱོར། ད་ལྟའི་ད་རིང་འདིར་སྐུ་ངོ་མཆོག་དེ་མི་མང་ཞིག་ལ་ཆིབས་བསྒྱུར་གནང་འོང་དུས་ད་ནི་ང་ཚོས་སྟབས་སྙན་པ་དེ་ཞིག་ཞུ་ཡས་མི་འདུག་ང་ཚོ་སེམས་ཕམ་ཡོད་པའི་ངང་ནས་སེམས་ཚོར་ཅིག་ཞུ་དགོས་ཡས་ཆགས་ཀྱི་འདུག་སྟེ། ཡིན་ན་ཐུགས་དགོངས་མ་འཁྲུགས་པའི་ཐོག་ནས་གང་ལྟར་མང་ཚོགས་བདེ་སྐྱིད་དེ་གི་དེ་བ་སྡུག་བསྔལ་དེ་ལ་ཡང་གཟིགས་རྟོག་གནང་བྱས་ཏེ་བྱམས་སྙིང་རྗེ་གི་དགོངས་པ་དེ་བཞེས་ཡོད་ན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་བཞེས་རོགས་ཅེས་དེ་ཞུ་ཡས་ཡིན། ལགས་སོ། ལགས་སོ། ཨ་ནི་ད་རང་མཚམས་བཞག་གི་ཡིན། ཨ་ནི་སྐུ་ངོ་ཚོགས་གཞོན་ཚོགས་དེར་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡོད། ཐུགས་རྗེ་གནང་།